ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་སླར་ཡང་དེ་འདྲ་ཞིག་བརྙན་ཐུང་ཅིག་བཟོ་ཡས་ཅིག་ཆགས་སོང་། འདི་བཟོ་དགོས་དོན་དེ་ཨ་ནི་ད་རེས་ཉེ་ཆར་ཨ་ནི་རྒྱ་གར་ལ་ཡ་ད་ཆུ་གི་ཨ་ནི་རི་དང་ཆུ་དང་དཀའ་ངལ་དེ་འདྲ་གི་ད་འབྱུང་བ་གི་དཀའ་ངལ་གི་དེ་ནས་ཅིག་བར་ཆད་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་རེད་ར། འདི་སྐོར་ལ་སྐད་ཆ་ཞིག་ངས་འགྲོ་སོང་། འདི་ནང་བཞིན་ད་ལྟ་ད་ལོ་ལོ་དེ་ལོ་ན་ཡིན་པ་དེ་ད་ང་རང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ལོ་ན་དེ་ལོ་ན་དཔེ་ད་ལོ་ན་ཡག་པོ་རེད་མི་འདུག་བ། བར་ཆད་མང་པོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ནས་ད་ངས་ད་རེས་ས་གནས་མ་ན་ལི་ལ་ཅིག་གི་ད་ལྟ་བུམ་ཐང་ཕྱོགས་དང་ཅིག་བྱས་ད་ལྟ་རྡོ་སྦིས་དང་དེ་ནས་ཀུ་ལུ་གཡས་གཡོན་གྱི་ད་ལྟ་བོད་པ་གཞིས་ཆགས་ཡོད་དེ་ངས་དེ་ཚོ་གི་གནས་ཚུལ་ཁག་གཅིག་གཉིས་བཤད་ན་བསམ་སོང་ར། དང་པོ་དེ་བློ་ཕམ་ཤོས་དེ་ལ་ཡ་གནས་ཚུལ་ཨ་ནི་དཔེ་མི་སྲིད་གནས་ཚུལ་པ་ད་བློ་གནས་ཚུལ་དཔེ་མི་སྲིད་པའི་ད་ཐབས་སྐྱོ་བོ་དེ་འདྲ་ཅིག་གོ་ཡ་དེ་ག་རེ་ཟེར་ན་དེ་ཨ་མ་ལགས་ཅིག་དང་བུ་ཅིག་དེ་འདྲ་ཆུ་ནང་མཆོངས་ཟེར་དེ་གནས་ཚུལ་དེ་བློ་ཕམ་པོ་རེད། དཔེ་ཕངས་པོ་རེད། ད་དེ་འདྲ་ཅིག་དེ་འདྲ་གི་རྐྱེན་སུ་འདྲ་ཅིག་ལ་མ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། ཨ་ནི་གཞན་དག་ཨ་ནི་གཅིག་གི་གཞིས་ཆགས་དེ་བ་ལ་ཡ་ཆུ་གི་དཀའ་ངལ་དེ་འདྲ་ཕྱིན་ནས་ད་ནང་ལ་ཡ་བར་ཆད་དེ་འདྲ་སྡུག་ཅག་དེ་འདྲ་གས་བྱུང་མི་འདུག་ཨ་ནི་གཅིག་གི་ཀུ་ལུ་མ་ན་ལི་ཕྱོགས་ལ་གས་སྡུག་ཅག་ཆགས་མི་འདུག་ཨ་ནི་གཅིག་གི་རྡོ་སྦིས་ཕྱོགས་ལ་ཞེ་དྲག་དེ་འདྲ་གས་སྡུག་ཅག་ཆགས་མི་འདུག་ཆུ་གི་ནང་ལ་ཏིས་ཏིས་བར་ཆད་ཏིས་ཏིས་བྱུང་ཤག་འདི་ད་ཚོ་ཆུང་ཆུང་ཆུང་དུ་སོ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 ་ཆོད་འདུག་ར་བ། འདི་ནང་བཞིན་པའི་གི་ཨ་ནི་གཅིག་གི་ད་ལྟ་རྡོ་སྦིས་གཞུང་གི་གཞིས་ཆགས་ཁག་གི་མི་མང་ཁོ་རང་ཚོ་གཅིག་ཁ་ཤས་ཀྱིས་བསམ་ཚུལ་དེ་འདྲ་གསུང་གི་འདུག་ཨ་ནི་གཅིག་ང་རང་ཚོ་ད་རྡོ་སྦིས་གཞིས་ཆགས་དང་གཞིས་ཆགས་ཚང་མ་ལ་ང་ཚོ་མཉམ་དུ་ལ་ཡ་གཅིག་གཞིས་ཆགས་གཅིག་ལ་སྤོ་ཐུབ་ན་ཡག་པོ་ཡོང་ས་རེད་ཟེར་དེ་བསམ་ཚུལ་དེ་ངས་དཔེ་ཡག་པོ་མཐོང་སོང་། གང་ཡིན་ཟེར་ན་གཅིག་གི་དེ། ད་ད་ལྟ་བར་དུ་གཅིག་གི་རྡོ་སྦིས་གཞིས་ཆགས་ཁོ་རང་ཚོ་མཉམ་དུ་ཚང་མ་མཉམ་དུ་གཞིས་ཆགས་གཅིག་ལ་བསྡད་ནས་ད་ལོ་མང་པོ་མཉམ་དུ་བསྡད་དུས་ཁོ་རང་ཚོ་ཚང་མ་མཉམ་དུ་བྱས་ནས་གཞིས་ཆགས་གཅིག་ལ་སླེབས་སོང་ན་དཔེ་ཡག་པོ་འདུག་ངས་དྲང་པོ་བཤད། ཁོ་རང་ཚོ་ཡིན་ན་ཕར་ཚུར་ངོ་ཤེས་པ་དང་རྐྱང་རྐྱང་ཡོད་དུས་ཚང་མ་ནས་གཞིས་ཆགས་གཞན་དག་ཅིག་འགྲོ་ན་ཚང་མ་ལོ་བློ་བདེ་བོ་བྱས་བསྡད་ཆོག་ཆོག་དང་སྐད་ཆ་བཤད་ཡག་མ་བྱས་འགྲོ་ལས་དཀའ་ངལ་ག་རེ་ནས་སོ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 ་གཞིས་ཆགས་གཅིག་པ་མི་རང་ཅག་ཡིན་དུས་སེམས་ལ་དེ་སྐྱིད་པོ་ཡོད་རེད་བསམ་གི། འདི་ནང་བཞིན་པའི་ཨ་ནི་གཞིས་ཆགས་ད་ལྟ་ས་གནས་གཞན་དག་གཞིས་ཆགས་དེ་འདྲ་ལ་སྤོ་དགོས་ན་ད་ལྟ་མར་བར་གཞིས་ཆགས་འདྲ་བོ་དང་བན་དར་གཞིས་ཆགས་དང་དེ་ནས་ད་ལྟ་ཨོ་རི་ས་དང་དེ་ཚོ་ལ་གཞིས་ཆགས་ས་ཆེན་པོ་མང་པོ་འདུག་བ། ཨ་ནི་གཞིས་ཆགས་མི་འབོར་ཞེ་དྲག་མི་འདུག་བ། དེ་འདྲའི་ནང་ལ་ཡ་མཉམ་ཞུགས་བྱས་ན་གཞིས་ཆགས་དེ་ཆེ་རུ་འགྲོ་བ་དང་གཞིས་ཆགས་ཁོ་རང་ཚོ་ལ་མཐུན་རྐྱེན་ཆེ་རུ་འགྲོ་ཡ་ཡོད་བ་དང་ཁོ་རང་ཚོ་མཉམ་དུ་སྐྱིད་པ་ཡོང་ཡ་དང་ཚང་མ་མཉམ་དུ་ཡག་པོ་ཡོང་གི་རེད་བསམ་གི་འདུག་ར། དེ་ཡིན་ཙང་དེ་འདྲའི་ཅིག་བསམ་ཚུལ་དེ་དཔེ་ཡག་པོ་མཐོང་སོང་། གང་ཡིན་ཟེར་ན་ད་ལྟ་རྡོ་སྦིས་འདྲ་བོ་ཅིག་ས་ཆ་འདྲ་བོ་ཅིག་ན་ད་ཆུ་གི་དཀའ་ངལ་ད་ལྟ་ཐེངས་མ་མང་པོ་བྱུང་ཚར་རེད་རོ། སྔོན་མ་འདས་པའི་སྔོན་ལ་རོ་མང་པོ་བྱུང་ཡོད་རེད། འདི་ནང་བཞིན་པའི་ད་ལྟ་ད་གི་ད་ཁང་པ་དེ་ལ་ཡ་ཁོང་རང་ཚོ་མི་མང་གིས་དེ་ན་འགྲོ་སོང་ཐོལ་པ་བཏང་ཡ་གི་ད་ཞེ་དྲག་གི་དེ་རེ་བ་གང་ཡང་བྱེད་ཀྱི་མི་འདུག་ཨ་ནི་ཡིད་ཆེས་གང་ཡང་བྱེད་ཀྱི་མི་འདུག་རོ། དེ་བདེན་པ་རེད། གང་ཡིན་ཟེར་ན་མ་འོངས་པ་ད་དུང་འདི་ལས་ཨ་ནི་ཆུ་ལོག་གཏུག་པ་དང་རྐྱེན་ད་ལྟ་མི་དང་བར་ཆད་འདི་འདྲ་གང་ཡང་བྱུང་བ་མ་བྱས་མ་འོངས་པ་མི་ལ་བར་ཆད་ཡོང་སྲིད་ཀྱི་རེད། རྐྱེན་ག་རེ་ཡིན་ན་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། གང་ལྟར་ཟེར་ན་གང་ལྟར་དེ་ས་ཆ་དེ་ཕ་ལཌ་ཛོན་ཡིན་པ་དེ་ད་ང་ཚོ་ཚང་མ་ཧ་གོ་ཚར་བ་རེད། ད་ཆུ་ལོག་རྒྱག་ས་ས་ཆ་དེ་ཡིན་པ་ཧ་གོ་ཚར། ད་དེ་ལ་ཆུ་ལོག་ད་དུང་མུ་མཐུད་ནས་ཆུ་ལོག་ཡོང་སྲིད་པ་རེད། ད་དུང་ཁོར་ཡུག་དེ་ནི་སྡུག་རུ་སྡུག་རུ་འགྲོ་གི་རེད། ད་དུང་དེ་གི་རྐྱེན་དེ་གཞན་ན་ཚ་རུ་ཚ་རུ་མང་ཡོང་སྲིད་པ་རེད། དེ་ཡིན་ཙང་ཁོ་རང་བསམ་ཚུལ་དཔེ་ཡག་པོ་མཐོང་སོང་། འདི་འདྲ་བྱས་ནས་སྤོ་སོང་ན་ཡག་པོ་རེད་བསམ་གི་འདུག་ར། ཨ་ནི་ཁོ་རང་ཚོ་ཚང་མ་གཞིས་ཆགས་མཉམ་དུ་རུག་རུག་བྱས་ནས་ག་པར་བསྡད་ན་ཚང་མ་མཉམ་དུ་ཞིག་བསྡད་ན་སྐྱིད་པོ་ཡོང་གི་རེད། ཨ་ནི་མ་འགྲིག་མ་གཞིས་ཆགས་ཐོབ་པ་ན་གཞིས་ཆགས་དེ་ཡང་ཅིག་དེ་འདྲའི་ཆུ་ལོག་དེ་འདྲའི་གི་རྐྱེན་ཅིག་རྐྱེན་དེ་དེ་ཉུང་ང་ཡོད་ས་རེད་ར། དེ་མ་གི་ས་ཆ་དེ་བ་ལ་ར། འདི་ཁོ་རང་ཚོ་གི་བསམ་ཚུལ་དཔེ་ཡག་པོ་མཐོང་སོང་། ངས་བསམ་ཚུལ་དེ་ཡག་པོ་མཐོང་སོང་ར། དེ་འདྲའི་ཅིག་བྱས་ན་ཡག་པོ་རེད་བསམ་གི་འདུག་ར། ཨ་ནི་ད་ལྟ་ཨ་ནི་ས་གནས་ཀུ་ལུ་ལ་ཡ་ད་ཅིག་གི་ཆུ་རགས་དེ་ཚོ་རྒྱག་ཡ་དེ་ཚོ་ས་སྔོན་མ་ས་བོད་གཞུང་གི་ས་སྒོར་མོ་འབུམ་ག་ཚོད་ས་70 80ཅིག་འགྲོ་སོང་བཏང་ཡོད་རེད། དེ་རེད་བ། ཨ་ནི་དེ་གི་ད་ད་ལྟ་འགྲོ་སོང་བཏང་ནས་ལོ་གཅིག་འགྲོ་ཡོད་མ་རེད་དེ། ད་ད་ལྟ་ཡང་དེ་ད་ལྟ་དེ་ཆུ་རགས་དེ་སྤོ་ར་ལུབ་ཚར་འདུག་བ། ཆུ་རྩེ་དེ་སྤོ་ར་ལུབ་ཚར་འདུག་བ། ད་དེ་ཡང་བསྐྱར་མ་བཟོས་རང་བཟོས་རེད། ཡང་རྗེས་མ་ལོ་ཆུ་རགས་དེ་ཉེན་ཁ་ཡོད་རེད་འགྲོ་བ། ཆུ་ལོག་རྒྱག་ཡག་གི་ཡིན་པ་རེད། ཁྱོད་རྒྱག་ཚར་ན་དེ་ཁྱི་ཐག་ཆོད་ཁྱེར་ཡ་རེད་ཤག་ད་ལྟ་ད་ལོ་ལོ་ཁྱི་རོ་ཕྱིན་ཚར་ཤག་དེ་ཡིན་དུས་ཙམ་པ་ནས་སྤྱིར་བཏང་ཆུ་རགས་རྒྱག་མཁན་དེ་གས་ཆུ་རགས་ཀྱི་དེ་གས་ད་མ་གས་ཅ་ལག་ཅིག་གི་ཁོ་ར་བླུག་ཡས་ཀྱི་རྫས་དེ་ཚོ་ཡག་པོ་ཏག་ཏག་ཆ་ཚང་བ་དང་དེ་འདྲའི་ཡག་པོ་ཞིག་བླུགས་མེད་པས་ན་ག་རེ་ཡིན་ན་གང་ལྟར་དེ་འདྲའི་ཅིག་གི་ད་ལོ་གཅིག་ཡས་མ་བསྡད་གས་དེ་འདྲའི། སྤྱིར་བཏང་ཁ་སང་ཁོང་ཚོ་གིས་བཤད་བཤད་བྱུང་སོང་། དེ་དུས་ཙམ་པ་ནས་ཁོང་ཚོ་གིས་ཆུ་རགས་རྒྱག་དུས་འོག་ཏུ་པུ་ར་ཨི་ཁུང་སྟོང་པ་རེད་འདུག་བ། དེ་དུས་ཆུ་རགས་རྒྱབ་དེ་དུས་ཙམ་པ་ནས་ད་ཆུ་རགས་དེ་ཡག་པོ་བྱུང་ཡིན་ས་མ་རེད་བ། དེ་ནང་བཞིན་པའི་ཨ་ནི་ཆུ་རགས་དེ་ཆུ་དེ་རྒྱས་སོང་ན་འདི་ནང་ལོགས་ལ་ཆུ་འཛུལ་ནས་ཆུ་དེ་གས་མར་ལྷག་ལྷག་བྱས་ནས་མར་དེད་ནས་དེ་ནི་ཆུ་རགས་པུ་ར་མར་ལུག་བས་དེ་འདྲ་ཆགས་འདུག་བ། དེ་ཙམ་པ་དེ་ཉེན་ཁ་རེད། ད་མ་འོངས་པ་ཡིན་ནའི་ད་དུང་ཀུ་ལུ་ཉེན་ཁ་ཆེན་པོ་རེད། ད་འདི་གོ་ཙ་ན་རྗེས་མ་མ་འོངས་པ་དེ་ཤུགས་ཆེ་ཤོས་གནད་འགག་ཆགས་འདུག་ད་འདི་དེ་མགོ་དེ་རེད་འདུག་བ། མགོ་དེ་ལུག་ཚར་སོང་ན་དེ་ནི་གཞན་དག་པུ་ར་བྲོས་འགྲོ་གི་འདུག་བ་མཉམ་དུ་ལ། དེ་ཙམ་པ་ད་དེར་འགྲོ་སོང་ཡང་བསྐྱར་སླར་ཡང་བཏང་ཟེར་དེ་ཁག་པོ་རེད་བ། ད་བཏང་གི་ཡོད་མེད་ཧ་གོ་མེད་རེད་བ། བཏང་སོང་ན་བས་ད་འགྲོ་སོང་མང་པོ་ཆེན་པོ་ད་དུང་དགོས་འགྲོ་རེད་བ། འདི་བྱས་ན་འདི་གི་འགྲོ་སོང་བཏང་ནས་ད་ཡང་འདི་གི་སྲུང་སྐྱོབ་ག་ཚོད་བྱེད་ཀྱི་ཡོད་བ་དང་ཏག་ཏག་བསྡད་ཀྱི་ཡོད་མེད་གསལ་པོ་གས་ཧ་གོ་ས་མ་རེད་བ། འོ་འདི་འདྲ་རེད་ཤག་ཨ་ནི་ད་ལོ་འདི་དངོས་གནས་ལོ་ནག་རེད་ཤག་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་མི་མང་ཚོ་ལ་རེད་བ། ཨ་ནི་ཆུ་རགས་ཀྱི་རྐྱེན་ད་ཆུ་གི་ད་ལྟ་ད་ལོ་ལོ་ལ་ཡ་ཨ་ནི་ས་ཆ་འདི་ཀུ་ལུ་མ་ན་ལི་གཅིག་པོ་མ་རེད། ད་ལི་ཧི་མ་ལ་ཡ་རི་རྒྱུད་མང་ཆེ་ལ་དེ་འདྲ་བྱུང་ཤག་དང་པོ་དེ་བྱུང་ས་འགོ་བཙུགས་ས་དེ་ཡོད་ད་ལྟ་ཡུ་པི་གི་ཨུ་ཏར་ཅལ་གྱི་ད་ལྟ་ད་ར་ལི་ཟེར་ས་དེ་ས་ཆ་དེ་ལ་ད་རི་ཁོ་ར་སྤོ་རོ་ད་གཅིག་གི་ད་ལྟ་དེ་ས་དང་རྡོ་དང་བྱེ་མ་གི་འདྲེ་འདྲེ་བཏང་རྒྱུ་དེ་གཅིག་མར་རྒྱུག་འོང་དུས་ཙམ་པ་ནས་དཀོན་མཆོག་ཁང་པ་དང་ཚང་མ་མེད་དེ་ཟེར་ས་མེད་ཚང་མ་མེད་པ་བཟོས་སོང་བ། དེ་དཔེ་ཞེད་སྣང་ཚ་པོ་བྱུང་སོང་། དེ་ཚོའི་གནས་ཚུལ་ཐབས་སྐྱོ་བོ་རེད་བ། དེ་ནང་བཞིན་པའི་ད་ལྟ་ཧི་མ་ཅལ་ནང་ལོགས་ལ་ཡ་ད་ལྟ་ཀུ་ལུ་མ་ན་ལི་ཕྱོགས་མ་ཡིན་པ་ད་དུང་ཧི་མ་ཅལ་མང་པོ་ཅིག་ལ་ཡ་ནི་ཆུ་གི་རི་དེ་ཚོ་སྐྱེས་ས་ལུས་དེ་དཀའ་ངལ་འཕྲད་ནས་ཁང་པ་མང་པོ་ལ་བརྡབ་གསིག་ཐེབས་པ་དང་རྒྱ་གར་གྲོང་གསེབ་མི་གྲོངས་པ་དང་དེ་འདྲ་མང་པོ་བྱུང་ཤག་དེ་ནང་བཞིན་པའི་ཡ་ནི་ད་དུང་སྡུག་ས་ལ་པ་ཀི་སི་ཐན་ཕྱོགས་དུ་བ་ལ་ཡུ་ཊུབ་ན་ཟེར་ཡས་འདུག་པ་ཀི་སི་ཐན་ཕྱོགས་དེ་ལས་ཞེད་སྣང་ཚ་དེ་ལས་སྡུག་པ་སེམས་ཅན་མི་ཚང་མ་ལ་དཀོན་མཆོག་གསུམ་དེ་ནི་བེད་སྤྱོད་ཆུ་རིང་མ་དེ་ནི་དེ་འདྲའི་ཆ་རྒྱུ་དེ་འདྲ་བྱུང་ཤག་ད་དེ་ཚོ་དཔེ་མི་སྲིད་པའི་ད་ལོ་ལོ་ལ་ཡ་ནི་རི་གི་རྐྱེན་སྡུག་ཅག་དེ་ནས་མང་པོ་ད་སྤྱིར་བཏང་གི་འབྱུང་བ་འཁྲུག་ཡ་དེ་ཚོ་མང་ཆེ་ཡང་གཅིག་གི་ཁོར་ཡུག་དང་དེ་ཚོ་ག་གེ་རྐྱེན་གྱིས་ཡོང་གི་ཡོད་ས་རེད་བ། རི་དེ་ཚོ་ད་བྲག་མང་པོ་ཕུད་ཨུ་ཁུང་མང་པོ་ཕུད་འདུག་བ། མ་ན་ལི་ཕྱོགས་དེ་ལམ་ཁ་དེ་ནས་ཡང་དེ་བྲག་རི་ཨུ་ཁུང་མང་པོ་ཕུད་ཡོང་ཙང་དེ་ཚོ་ད་ཡུལ་ལ་ཞེ་དྲག་འཁྲུག་གི་ཡོད་ན་གང་ལྟར་རི་ཁོ་རང་གི་གཅིག་གི་འབྱུང་བ་གི་མ་འགྲིག་པ་ག་རེ་ཆགས་ཀྱི་ཡོད་ན་ཁོར་ཡུག་གི་དེ་འདྲ་བྱས་ནས་ད་རི་ལྷུང་ཡ་ད་ས་ལྷུང་ཡ་དེ་འདྲ་མང་པོ་རྐྱེན་དེ་འདྲ་མང་པོ་ཡོང་གི་འདུག་བ། ད་འོ་འདུག་སེ་ཚང་མ་ལོ་དངོས་གནས་ང་རང་ཚོ་ཚང་མ་ལོ་ད་གཅིག་གི་ད་ད་རེས་དེ་ཁོ་རང་ཚོ་དེ་རྐྱེན་དེ་འདྲ་ཡོང་མཁན་ཚང་མ་ལ་སྨོན་ལམ་རྒྱག་ཡ་དཔེ་གལ་ཆེན་པོ་རེད་རེད་བ། སྨོན་ལམ་རྒྱག་པ་གལ་ཆེན་པོ་རེད། འདི་ཡིན་ཙང་མ་ནས་དེ་འདྲའི་ཅིག་ངས་ད་ག་ཤེས་འདོད་བྱུང་སོང་ནི། ད་བློ་ཕམ་ཤོས་དེ་ལ་ཡ་ད་ད་ལྟ་བུམ་ཐང་ལ་ནི་ཅིག་གི་ཨ་མ་ཅིག་དང་བུ་ཅིག་ཆུ་ནང་མཆོངས་རེད་ཟེར་གནས་ཚུལ་ཞིག་གོ་ཡ་འདུག་བ། དེ་དངོས་གནས་ཡིན་ས་རེད། ཁ་སང་རྒྱ་གར་ཡུ་ཊུབ་ཅིག་ནང་རྒྱ་གར་ཕོ་གསར་ཅིག་གིས་རང་བཤད་སོང་། ཨ་མ་ཅིག་དང་བུ་ཅིག་དེ་འདྲ་བྱས་ནས་ཁོའི་མིག་མཐོང་སར་མཆོངས་སོང་། ཁོ་རང་རང་གིས་བཤད་སོང་རེད་བ། དེ་འདུག་ད་ལྟ་རྒྱ་གར་རྒྱ་བོ་རེད་བ། རྒྱགས་པ་ཞིག་འདུག་མི་དེ་གིས་བཤད་ཀྱི་འདུག་རེད་བ། ད་དེ་དངོས་གནས་ཁོ་རང་ཧ་ལས་པའི་གི་ད་ག་ལ་ཁོ་རང་ད་དཔེ་མི་སྲིད་པའི་ད་ལས་ངན་པ་རེད་བ། མ་ནི་དཔེ་མོ་ལས་ངན་པ་ད་བར་ཆད་ཆེན་པོ་རེད་བ། ད་འདི་ཚོ་ད་འདི་ཚོ་རྐང་བཙུགས་ནས་ད་ཁོ་རང་སྙིང་རྗེ་ཁོ་རང་གི་དཀའ་ངལ་ག་ཚོད་ཡོད་ད་ང་ཚོ་སུ་གཅིག་བཤད་ཐུབ་མ་རེད། ད་དཀའ་ངལ་དེ་འདྲས་ཀྱི་ད་དཀའ་ངལ་ཚད་ལས་བརྒལ་བ་ཡོད་བ་དེ་རྒྱུ་གསལ་པོ་རེད་བ། ད་དེ་འདྲས་ཅིག་སེམས་ལ་དེ་འདྲས་ཅིག་བློས་བཏང་བྱེད་ཀྱི་དུས་དེ་འདྲས་ཅིག་སླེབས་སོང་ན་ལས་ངན་པ་དུས་ཚོད་དཔེ་ད་དཔེ་ཞེད་སྣང་ཚ་པོ་ཆོད་རེད་བ། ད་ཞེད་སྣང་ཚ་པོ་ཅིག་བྱེད་ཀྱི་རེད་བ། ད་འདི་ལ་ང་གལ་ཞུ་ཡས་མེད། ཡང་ཁ་ཤས་དེ་འདྲས་ཀྱིས་དེ་འདྲས་བཤད་དུས་ཙང་ཁ་ཤས་ཡང་ཕོ་བས་དེ་འདྲས་དང་ཕོ་བའི་སྐད་ཆ་མ་རེད། ད་ང་ཚོ་བདེན་པ་དངོས་ཡོད་ང་ཚོ་ལས་ཟེར་ཡས་དེ་འཇིག་རྟེན་གྱི་འཁོར་བ་གི་འགྲོ་སྟངས་འདི་ཚོ་ད་འདི་ཚོ་ལ་ལས་ངན་པ་ལབ་ཀྱི་རེད། ད་འདི་ལ་ལས་ངན་པ་ལབ་ཀྱི་རེད། སུ་འདྲ་བྱས་ན་དེ་འདྲས་མ་བྱུང་ན་བསམ་གྱི་རེད་མ། དེ་འདྲས་བྱུང་ན་སུ་གཅིག་བསམ་གྱི་མ་རེད་བ། དྲང་པོ་བཤད་ན་ད་དེ་འདྲས་བྱུང་ཡས་དེ་ལས་ངན་པའི་དབང་གིས་བྱུང་བ་རེད་བ། ད་དེ་འདི་ཙམ་པ་དེ་ང་ཚོ་ངོས་ལེན་བྱེད་དགོས་རེད། ད་དེ་འདི་ལ་ཕོ་རྒྱུ་ཡོད་མ་རེད། འདི་ལ་ངོས་ལེན་བྱེད་དགོས་རེད། གང་ཡིན་ཟེར་ན་ད་དེ་ཁོ་རང་གི་ཁོ་རང་དང་ཁོ་རང་རེད། ད་ཁོ་རང་སྤུ་གུ་དེ་སྙིང་རྗེ་ད་རང་དབང་མེད་པའི་ཐོག་ནས་ཨ་མ་རང་གིས་ཐག་གཅོད་བྱས་ནས་འདི་ཐག་གཅོད་འགྲོ་ཤག་རེད་བ། ད་སྤུ་གུ་ཁྱེར་འགྲོ་ཤག་རེད་བ། ད་འདི་ཡས་དཔེ་ལས་ངན་པ་རེད་བ། སྤུ་གུ་དེ་དུས་སེམས་དེ་འདྲའི་འདོད་པ་ཡོད་མ་རེད་བ། ཡིན་ནའི་ད་ལས་དབང་ཟེར་དེ་འདྲའི་དེད་འགྲོ་བ་རེད་བ། དེ་ནང་བཞིན་པའི་ད་འདི་གི་ཕ་མ་དེ་སྙིང་རྗེ་ཕ་མ་གཉིས་ཀྱིས་ག་དུས་ནས་ངའི་སྤུ་གུ་དེ་འདྲའི་ཆེ་བ་ནམ་ཡང་དྲན་གྱི་ཡོད་མ་རེད་བ། ངའི་སྤུ་གུ་དེ་ག་དུས་ནས་ཡག་པོ་ཆགས་པ་ཤོག་སྨོན་ལམ་རྒྱག་གི་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་དེ་ཁོ་ག་ཚོད་ཕ་མ་ག་ཚོད་དཀའ་ངལ་ཆེན་པོ་བྱུང་ས་རེད། སེམས་ལ་ག་ཚོད་སྡུག་བསྔལ་ཆེན་པོ་བྱུང་ས་རེད། ད་དེ་ཚོ་ཚང་མ་གང་ལྟར་ཅིག་ལས་ཀྱི་དབང་དང་ལས་ངན་པའི་དབང་གིས་འབྲས་བུ་དེ་འདྲའི་ཅིག་སླེབས་དགོས་རེད་བ། དེ་ཚོ་དཔེ་ཕངས་པོ་རེད་བ། དེ་ཡིན་ཙང་ང་རང་ཚོ་གཅིག་གིས་ང་རང་ཚོ་ད་དེ་ད་ལྟ་དེ་ཚ་ཡ་དེ་ཚ་བ་ཚ་བ་དེ་ཚ་ཚ་བ་རེད། ད་ལས་ཀྱི་དབང་འགྲོ་ཚར་རེད་བ། དེ་ཡིན་ཙང་མ་འོངས་པ་ངས་དེ་འདྲའི་མ་ཡོང་བའི་དོན་དག་ལ་ཡང་ང་རང་གི་ད་ག་འབོད་སྐུལ་རང་ཡིན། ཨ་ནི་གཅིག་གིས་དེ་འདྲའི་གི་སེམས་ལ་དཀའ་ངལ་ག་འདྲ་འདྲ་ཅིག་ཡོད་ན། སེམས་ལ་སྡུག་བསྔལ་ག་འདྲ་འདྲ་ཅིག་ཡོད་ན་རེད་བ། སོ་སོ་གི་སེམས་དེ་ཡིན་གཅིག་མིན་གཅིག་སྙིང་གཏམ་དེ་ཡིན་གཅིག་མིན་གཅིག་བཤད་ཐུབ་པ་བྱེད་དགོས་རེད། ཡང་ན་བླ་མ་ལ་ཞུ་དགོས་རེད། བླ་མ་ལ་ཡང་ཞུ་དགོས་རེད། ད་དེ་འདྲ་ཞིག་ང་སེམས་ནང་ལ་མ་སྐྱིད་པ་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་དེ་བར་ཆད་དེ་ལས་ངན་པ་དེ་ག་ནས་ཡོང་གི་ཡོད་རེད། ད་དེ་ངས་ག་རེ་བྱས་ན་དགའ་གི་རེད་ཟེར་ནས་དེ་འདྲའི་བླ་མ་ཞུ་དང་བླ་མའི་ལམ་སྟོན་གནང་ཐུབ་ཅིག་གནང་གི། དེ་མེད་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་མང་པོ་ཞུས། གསུང་ཆོས་མང་པོ་ཉན། དྲང་པོ་བཤད་ད་དེ་ཚོ་ཚང་མ་ལ་རྐྱེན་ག་ནས་རྐྱེན་ལྡོག་ཡས་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་འདྲའི་རྩ་ཆེན་པོ་ཆགས། འདི་ན་སོ་སོ་གི་ཆོས་ཀྱི་ཐོག་ནས་ཡང་དཔྱད་ཞིབ་བྱས་ནས། ད་ལྟ་གཅིག་དངོས་གནས་བྱས་ན་བསམ་བློ་བཏང་སོང་ན་གཟུགས་པོ་ཐང་པོ། ད་ལྟ་ཨ་མ་ལགས་དེ་ད་ཕོ་དུས་ད་ཐང་ཐག་ཆོད་ཡག་ཐག་ཆོད་རྫིག་ཐག་ཆོད་འདུག་ད་ཁོ་རང་ཉིད་དེ་འདྲས་ཅིག་ལས་དབང་འགྲོ། གཞན་དངོས་གནས་བྱས་ན་སྡུག་བསྔལ་ཡོད་མཁན་ད་དེ་ལས་སྡུག་བསྔལ་མང་པོ་ང་ཚོ་ག་དུས་ནས་སྡུག་བསྔལ་ལ་ཡ་དེ་མར་ལྟ་དགོས་འདུག་སོ་སོ་ག་འདྲས་ཅིག་ཡོད་པ་དང་མི་གཞན་དག་གང་ཟག་གི་སྡུག་བསྔལ་དེ་འདྲས་མང་པོ་ཡོད་མཁན་དེ་ཚོ་ལྟ་དགོས། ཁ་ཤས་ཡོད་རེད་སྙིང་རྗེ་མི་རྒྱགས་པ་དེ་འདྲས་སྙིང་རྗེ་མི་ཚེ་གང་ཟག་ད་གཟུགས་པོ་རྒྱགས་པ་དེ་ནས་ད་གཟུགས་པོ་འདི་སྡུག་བསྔལ་འདི་གི་སྡུག་བསྔལ་ཁྱེར་བསྡད་དེ་གོ། ད་འདི་སྡུག་བསྔལ་དེ་སོ་སོ་རང་བཞིན་གྱི་སྡུག་བསྔལ་རེད། ད་འདི་ན་སེམས་ཀྱི་སྡུག་བསྔལ་ཚོ་སྐད་ཆ་བཤད་དགོས་མ་རེད། ད་འདི་ན་ཤི་མི་ཁ་ཤས་ཡང་གཟུགས་པོ་སྤོ་ར་གདོང་པ་སྤོ་ར་འབུར་ཏོག་དང་ཤ་ལུག་འགྲོ་རྒྱུ་དང་འདྲ་མི་འདྲ་དེ་འདྲ་མང་པོ་འདུག་བ། དེ་ཚོ་སྙིང་རྗེ་ད་འདི་ཚོ་མི་ཚེ་གང་ཟག་སྡུག་པོ་དེ་ཁྱེར་བསྡད་དགོས་རེད་བ། རེད་བ། དེ་ནང་བཞིན་པའི་དེ་ནས། ང་ཅིག་ཁ་ཤས་མི་ནད་པ། པད་མི་ཚེ་ཁོ་རང་ནད་པ་འདི་པད་ཁོ་རང་གཟུགས་པོ་འདི་པད་སྐྱོན་འདྲ་སེམས་སྐྱོ་མ་ཐུབ་མཁན་ཁྱི་མ་ཐུབ་མཁན་མིག་གཡོ་བསྡད་མཁན་ཅན་དེ་འདྲའི་མི་ཚེ་གང་ཟག་འདི་གི་བར་ད་དེ་འདྲའི་སྡུག་བསྔལ་ད་དེ་ཚོ་སྡུག་བསྔལ་མང་པོ་ཡོད་རེད་བ། དེ་སྡུག་བསྔལ་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་བ། དྲང་པོ་ད་ཅིག་གི་ཐོབ་རྒྱག་སྒོམ་རྒྱག་ཅིག་སེམས་དཀའ་ངལ་ཆུང་ཆུང་ཅིག་ལ་ད་སྡུག་བསྔལ་ཞེ་པོ་ཅིག་ཡིན་བསམ་ནས་ལམ་སང་ཐག་གཅོད་སྡུག་ཅག་དེ་འདྲ་བྱས་འདུག་དེ་ཚོ་དཔེ་མི་སྲིད་ཕངས་པོ་རེད་བ། ད་ང་ཚོ་དེ་འདྲའི་ད་ལས་དབང་ཟེར་ཡ་དེ་དེ་འདྲའི་དེ་སླེབས་དགོས་རེད་བ། དེ་ཡིན་ཙང་ང་རང་ཚོ་ལོ་ཆུང་བ་ཚོ་ག་དུས་ནས་སོ་སོ་ད་ལྟ་སོ་སོ་ག་རེ་རེ་བྱེད་ཡིན་ན་ཡང་ད་ལྟ་སོ་སོ་གཟུགས་པོ་ཐང་ཐག་ཆོད་ཡག་ཐག་ཆོད་གདོང་པ་མཛེས་པོ་དེ་ཚོ་འདུག་གཟུགས་པོ་ལ་དཀའ་ངལ་མེད། ལུས་པོ་ལ་དཀའ་ངལ་མེད། འབྱུང་བ་དཀའ་ངལ་མེད། འཁོར་བ་འདི་ཁ་སང་ད་ཅིག་གི་དབང་པོ་དཀའ་ངལ་མེད། དེ་འདྲ་ཡིན་ན་སོ་སོ་བསོད་བདེ་ཆེན་པོ་ཡིན་བསམ་དགོས་རེད། སོ་སོ་ག་དུས་ནས་སོ་སོ་བསོད་བདེ་ཆེན་པོ་ཡིན་བསམ་དགོས་རེད། སོ་སོ་བསམ་པ་ཡིན་སོ་སོ་ཐང་པོ་ཡོད་རེད། ལས་ཀ་བྱེད་ཐུབ་ཀྱི་རེད། ལོ་ག་རེ་ཡིན་ན་ག་བ་ཡིན་འགྲོ་ཐུབ་ཀྱི་རེད། ཚང་མ་ཟ་འཐུང་ཚང་མ་བྱེད་ཐུབ་མཁན་དེ་མི་བསོད་བདེ་ཆེན་པོ་རེད། དེ་ཚང་མ་འདི་ཚོ་སོ་སོ་ག་རེ་ཡིན་ན་དེ་འདྲའི་གི་སེམས་ལ་ཡ་བུ་ཚ་དོག་པ་འཁྱེར་རྒྱུ་ཡོད་མ་རེད། ཨ་སེམས་བྱེད་ད་ང་མ་ཤེས། ང་ལས་སྐྱོ་བ་མི་འདུག་ང་ལས་སྡུག་པ་མི་འདུག་སེམས་བསམ་བློ་དེ་འདྲ་འཁྱེར་རྒྱུ་ཡོད་མ་རེད། ཁྱོད་རང་ལས་སྡུག་པ་དཔེ་མང་པོ་ཡོད་རེད། ཁ་ཞེ་སྙིང་རྗེ་མི་ཚེ་གང་ཚ་ཉལ་སར་ལྷུང་བསྡད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ལ་བསམ་བློ་བཏང་ད་སྙིང་རྗེ་ནི་ཁོང་ཚོ་ད་དུང་མི་ཚེ་གང་ཚ་ཉལ་སར་ལྷུང་གི་ཡོད་ན་ད་དུང་བསྡད་ཀྱི་ཡོད་རེད། ཁོ་མི་ཚེ་ནང་བསྡད་ཀྱི་ཡོད་རེད། ད་དེ་ཙམ་མ་ནས་ང་ཚོ་ད་ནི་ཡོང་གི་བོད་པ་ནང་པ་སངས་རྒྱས་པའི་ཆོས་བྱེད་ས་ཅིག་དང་ཆོས་ཐོས་ས་ཅིག་དང་དེ་ནས་བླ་མ་བྱིན་རླབས་ཆེན་པོ་དེ་འདྲ་ཡོད་ས་ཅིག་ལ་དེ་འདྲའི་འདྲ་མི་འདྲ་བསམ་བློ་དེ་འདྲའི་ཁོ་རང་དཔེ་མི་སྲིད་པའི་ཕངས་པོ་རེད། དེ་ཙང་ངས་མ་འོངས་པ་དེ་འདྲའི་ལོ་ཆུང་བ་དེ་འདྲའི་སུ་འདྲ་བྱས་ནས་དེ་འདྲའི་མ་བྱེད་རོགས་བྱེད་འབོད་སྐུལ་སྨོན་ལམ་ཡོད་རེད་བ། ད་དེ་ལས་ཕངས་ང་དང་དེ་ལས་སྡུག་པ་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་མ་བྱེད་རོགས་ཞུ་ཡས་ཡིན། སོ་སོ་དཀའ་ངལ་ག་འདྲ་ར་བྱས་ནས་སོ་སོ་ཕ་མ་ལ་ལབ་རེད་བ། དེ་ནང་བཞིན་སོ་སོ་གྲོགས་པོ་ཉེ་པོ་སོ་སོ་ཉེ་ས་གྲོགས་པོ་སུ་འདྲ་དེ་ཚོ་ལ་བཤད་བཤད་བྱས་རེད་བ། དཀའ་ངལ་སེལ་ཐབས་ཡོད་བྱས་ཡོད་རེད། རེད་བ། དཀའ་ངལ་སེལ་ཡོད་རེད། ག་རེ་ཡིན་ན། དེ་ཙམ་མ་ནས་དེ་འདྲའི་སུ་གཅིག་གིས་དེ་འདྲའི་མ་བྱེད་རོགས་བྱེད། དེ་ཚོ་དཔེ་མི་སྲིད་པའི་དེ་ནི་ལས་ངན་པ་རེད། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་གིས་ད་ས་གནས་ཀུ་ལུ་དང་མ་ན་ལི་དང་ད་ལྟ་དེ་རྡོ་སྦིས་དང་ཚང་མ་ལོ་ལ་ཡ་ཨ་ནི་ཅིག་གིས་ད་རྐྱེན་བར་ཆད་མ་ཡོང་བ་ཞུ་སྨོན་ལམ་རྒྱག་ཡིན། ཨ་ནི་ད་ལོའི་ལོ་དེ་ལ་ཡ་ད་དུང་ཡིན་ནའི་ངས་ད་དུང་མུ་མཐུད་ནས་ཞུ་གི་ཡོད། ད་ལོའི་ལོ་དེ་ལོ་ནང་ཡིན་དུས་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཅིག་གིས་ད་ད་ལྟ་ཡང་ཉེ་བའི་དུས་ལ་ཚོང་རྒྱག་ག་འགྲོ་རེད། ཚོང་རྒྱག་ག་འགྲོ་གཟབ་གཟབ་བྱེད་རོགས་གནང་། ད་ལོ་ཚོང་འདི་ཚོ་གཟབ་གཟབ་བྱས་ནས་བཏོན། ཅ་ལག་ག་ཚོད་བཏོན་ན་ཚོད་བྱས་ནས་བཏོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་གིས་ཚོང་རྒྱག་ས་ལམ་ཁ་འགྲོ་དུས་ག་རེ་ཡིན་ན་གཟབ་གཟབ་གནང་རོགས་གནང་། ཨ་ནི་ཅིག་གིས་ཚོང་རྒྱག་མཁན་གྲོང་པ་པ་བ་འགྲོ་ཚོ་ད་མང་ཆེ་པ་བ་འགྲོ་ཚོ་འགྲོ་གི་ཡོད་རེད། ལུ་དྷི་ཡ་ན་དང་ཁྲོམ་སྟོན་ཁང་དེ་ཚོ་དེ་ཚོ་ཚང་ཕ་མ་དེ་ཚོ་ཚང་མ་པ་བ་གྲོང་པ་པ་བ་ཚང་མར་གཟབ་གཟབ་གནང་རོགས་གནང་། ཨ་ནི་ཅིག་གིས་མ་ནི་མ་སླེབས་དུས་ཞེ་པོ་ཅིག་ད་ཅིག་གིས་སྣང་བ་འཁྲུལ་ནས་འདྲ་མི་འདྲ་དེ་འདྲ་མ་བྱེད་རོགས་ཞུ་ཡ་ཡིན། ག་ཚོད་སྔོན་མ་ང་ཚོ་སོ་སོ་ལོ་དེ་འགྲོ་དུས་ང་ཚོ་དེ་འདྲ་ཡོད་པག་ལ་ཡོད་དྲང་པོ་བཤད། དེ་ཙམ་པ་ནས་དེ་འདྲ་མ་བྱེད་རོགས་ཅིག་ཞུ་ཡ་ཡིན། ཆང་རག་འཐུང་ཡ་དང་ཨ་རག་འཐུང་ཡ་དང་འདྲ་མི་འདྲ་བྱས་ནས་པེ་ཤག་ཅིག་ཞེ་པོ་ཡོད་བསམ་བེམ་པེ་ལོ་དེ་འདྲ་མ་བྱེད་རོགས་ཅིག་གཟབ་གཟབ་བྱེད་རོགས་ཅིག་ཕ་མ་ནང་གི་ད་ཅིག་གི་སྐྱེ་དམན་སྤུ་གུ་ཚང་མ་གིས་པ་བ་ལ་རེ་བ་བྱས་བསྡད་ཡོད་རེད། པ་བ་ཚོང་ཁྲོམ་སྟོན་ཁང་འགྲོ་དུས་ཁྲོམ་ཚོང་ཡག་པོ་ཅིག་སྟོན། ཨ་ནི་ཅིག་གི་གཟབ་གཟབ་ཏིག་པོ་བྱས། ཅ་ལག་ཚོ་ག་རེ་ཡིན་ན་བཏང་ས་པོ་ར་ཅིག་ཆེན་པོ་བྱས། དེ་ཅ་ལག་ཡིན་ན་ད་ལོའི་དེ་ཅ་ལག་གཟབ་གཟབ་ཅིག་སྟོན། ག་རེ་ཡིན་ན་ཧ་གོ་གི་མ་རེད་རོ། འདི་ད་ག་སེ་ངས་འབོད་སྐུལ་དང་སྦྲགས་ཞུ་ཡས་ཡིན། གང་ཡིན་ཟེར་ན་མ་འོངས་པ་ང་ཚོ་སུ་གཅིག་བཤད་ཤེས་ཀྱི་མ་རེད་རོ། དེ་ཚོ་གཟབ་གཟབ་གནང་རོགས་གནང་། ཡང་བྱས་སང་ཉིན་ན་ཡང་གནས་ཚུལ་འདྲ་མ་འདྲ་གོ་ཡ་དེ་འདྲ་ཡོད་རེད་བ། ཡང་གཅིག་རྐུ་མ་ཤོར་ཤག་གཅིག་བཅོམ་ཤག་གཉིས་བྱས་ཤག་ཟེར་དེ་འདྲ་སྐད་ཆ་གོ་ཡ་དེ་ཚོ་མ་བྱེད་རོགས་བྱེད། དེ་གཟབ་གཟབ་བྱས་ན་དེ་ཚོ་ཡོང་གི་མ་རེད་ཞུ་ཡས་ཡིན། ཨ་ནི་ཁྲོམ་ས་ལ་ཡ་ཁྲོམ་སྟོན་ཅ་ལག་དེ་ཚོ་ཡིན་ན་ཁང་པ་ག་རེ་ཡིན་ན་བདག་པོ་ཡག་པོ་རྒྱག་རོགས་གནང་། མ་འོངས་པ་ག་རེ་ཡིན་ནའི་ཅིག་ཡོང་མི་སྲིད་པ་གང་ཡང་མ་རེད། དེ་ཡིན་ཙང་མ་ནས་དེ་བྱས་ནས་ཁྱེད་རང་ཚོ་གཟབ་གཟབ་གནང་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ས་གནས་ཀོ་དེ་རྡོ་སྦིས་ཀྱི་ཁོ་རང་ཚོ་མི་དེ་ཚོ་གི་བསམ་ཚུལ་དེ་ཚོ་ཡག་པོ་འདུག་དྲང་པོ་བཤད། མ་འོངས་པ་ཟེར་ཡ་དེ་ད་དུང་མུ་མཐུད་ནས་སུ་གཅིག་བཤད་ཐུབ་ཀྱི་མ་རེད་ར་བ། ས་ཆ་དེ་ཚོ་ད་ལྟ་རྡོ་སྦིས་ཟེར་ས་ས་ཆ་དང་ཀུ་ལུ་ཟེར་ཡ་ས་ཆ་དེ་ཚོ་དངོས་གནས་ཕ་ལཌ་ཛོན་རང་རེད། མཚོ་ཆུ་གཙང་པོ་གཙང་རང་རེད་འདུག་བ། ཨ་ནི་ཕ་ལཌ་ག་དུས་ཕྱིན་ན་ཉེན་ཁ་རྐྱང་རྐྱང་ཡོད་དེ་བྱས་དེ་གཉིད་སྐྱིད་པོ་ཅིག་ཁུག་ས་མ་རེད་བ། དེ་ནི་ཆུ་ལོག་དེ་ནི་ལོ་རྟག་པར་ཡོང་གི་རེད་མ་གཏོགས་ཅིག་གི་ལོ་གཅིག་ཡོང་ལོ་གཅིག་མ་ཡོང་དེ་འདྲའི་གང་ཡང་མ་རེད། འབྱུང་བ་འཁྲུགས་ཚར་ན་ཞེད་སྣང་ཚ་པོ་འདུག་བ། ད་གཅིག་ཡོང་ཚར་དུས་ཉེན་ཁ་ཆེན་པོ་འདུག་བ། དེ་ཙམ་མ་ནས་ཨ་ནི་གཟབ་གཟབ་གནང་དགོས་རེད། དེ་ཙང་གང་ཐུབ་ཐུབ་གང་མགྱོགས་མགྱོགས་ཅིག་ད་སྤོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཁོ་རང་བསམ་ཚུལ་ཡག་པོ་མཐོང་སོང་ངས། དེ་ཙམ་མ་ནས་དེ་འདྲས་བྱས་ན་ད་ཅིག་གི་གཞིས་ཆགས་ལ་ཅིག་གི་ཚང་མས་ཀྱི་མི་མང་ཁོ་རང་ཚོ་ཚང་མས་ཀྱི་གྲོས་བསྡུར་བྱས་ནས་ད་ག་འདྲས་བྱས་ན་དགའ་ས་རེད། ཨ་ནི་ཡར་གཞུང་ལ་ཞུས་ན་གཞུང་གིས་ཏན་ཏན་དེ་ག་ལ་ཡ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་ར། འོ་འདི་གནས་ཚུལ་དེ་ས་ཅིག་གི་བློ་ཕམ་འདྲ་པོ་རེད། ད་ཡིན་ནའི་ད་དུང་ང་རང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ནས་ནང་པ་སངས་རྒྱས་པའི་ཆོས་བྱིན་རླབས་འདི་གི་ཨ་ནི་ཅིག་གི་དེ་འདྲས་ཀྱི་ད་འབྱུང་བ་གི་ཐོག་ནས་གནོད་པ་ཤུགས་ཆེན་པོ་དེ་འདྲས་ཀྱི་བྱུང་མི་འདུག་རེད་བ། ཨ་ནི་དེ་ཨ་ནི་སོ་སོ་ཅིག་གི་ད་ལྷ་བླ་མ་བྱིན་རླབས་ཀྱི་ད་ནི་ནུས་པ་དེ་ཚོ་གི་སྐྱབས་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ད་ལན་ངའི་སྐད་ཆ་དེ་ད་ག་ཟེར་ཡང་ང་རང་ཟེར་གི་ས་གནས་མ་ན་ལི་གཞིས་ཆགས་དང་ཨ་ནི་ཀུ་ལུ་དང་བུམ་ཐང་ཨ་ནི་ཅིག་གི་རྡོ་སྦིས་གཞིས་ཆགས་ཚང་མ་ལོ་ལ་ཡ་ཨ་ནི་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཡ་སུ་གཅིག་ལ་ཡ་བར་ཆད་བྱུང་མོ། ད་ལམ་ཁ་གི་ཐོག་ནས་དེ་དཀའ་ངལ་བྱུང་ཤག་ས་གི་ཐོག་ནས་དཀའ་ངལ་དེ་དེ་བྱུང་ཤག་དེ་ཚོ་ད་དཀའ་ངལ་ཆུང་ཆུང་རེད་བ། མི་གི་སྲོག་མ་འགྲོ་དེ་བྱས་ན་རེད་བ། ད་ཅིག་སུ་སོ་སོ་རྐང་བཙུགས་ནས་སྲོག་བློས་བཏང་བྱས་འདུག་ཁོ་ལས་དབང་རེད་བ། གལ་ཆེ་ཡ་ཡོད་མ་རེད། མི་སུ་གཅིག་ཧ་གོ་མ་རེད། ཁོ་སུ་འགྲོ་ཁོ་ག་རེ་བྱེད་ང་ཚོ་སུ་གཅིག་ཧ་གོ་མ་རེད། དེ་ཡིན་ཙང་མ་ནི་ང་ཚོ་བཤད་ཐུབ་མ་རེད། ཨ་ནི་ད་རེས་ངས་ད་ག་སེ་བརྙན་ཐུང་འདི་འདྲ་ཞིག་བཟོ་མཁན་འདྲ་ཞིག་འཕྲོད་སོང་། ཨ་ནི་དེ་ཡིན་ཙང་ལྷན་རྒྱས་ཚང་མ་ལ་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན།